ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བོད་དོན་ཞུ་གཏུག་གི་ལས་འགུལ་དང་འབྲེལ་ཏེ་ཕྱི་ཚེས་28་ཉིན་ཨ་མི་རི་ཀའི་གི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་གི་ཚོགས་ཆུང་གི་ངོས་ནས་བོད་དོན་དང་འབྲེལ་བའི་ཉན་ཞིབ་ཞིག་སྐོང་ཚོགས་གནང་སོང་། And subjecting Tibetan women to coerced abortion or forced sterilization. ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མར་ཀི་ལི་ལགས་དང་། ཡང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིད་ལགས་གཉིས་ཀྱི་གཙོ་སྐྱོང་འོག་སྤྱི་ཟླ་3་པའི་ཚེས་28་ཉིན་རྒྱ་ནག་གཞུང་གིས་བོད་དང་བོད་ཀྱི་རིག་གཞུང་རྩ་མེད་གཏོང་ཐབས་བྱེད་བཞིན་པ་དང་། ཡང་བོད་མི་རྒྱ་མི་རིགས་སུ་བསྒྱུར་ཐབས་བྱེད་བཞིན་པ་སོགས་རྒྱ་ནག་གཞུང་གི་སྲིད་བྱུས་བྱེད་བབ་ཐད་ཚོགས་ཆུང་དེ་ཡི་ངོས་ནས་བོད་དོན་ཉན་ཞིབ་སྐོང་ཚོགས་གནང་སོང་། This policy དེ་ཡང་ཐེངས་འདིའི་ཉན་ཞིབ་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་མཉམ་ཞུགས་གནང་ཞིང་། སྲིད་སྐྱོང་མཆོག་གིས་སྐབས་དེར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ད་ལྟ་བོད་དང་བོད་མིའི་ཐོག་སྤེལ་བཞིན་པའི་དྲག་པོའི་སྲིད་བྱུས་རྣམས་མཚམས་འཇོག་མི་བྱེད་གཞི། བོད་དང་བོད་མི་རིགས་རྩ་མེད་འགྲོ་ངེས་ཡིན་པ་གསུངས་གནང་སོང་། However, these are facing unprecedented threat of eradication. དེ་བཞིན་ཁོང་གིས་དེང་དུས་འཕྲུལ་རིག་ལ་སོགས་པའི་བརྒྱུད་ལམ་འདྲ་མིན་བེད་སྤྱོད་བྱས་པའི་བརྒྱུད། བོད་དེ་བཞིན་ཕྱིའི་འཛམ་བུ་གླིང་ནས་སྒོ་བརྒྱབ་པ་བཞིན་ཆགས་ཡོད་པ་དང་། དེ་ནས་བོད་ནང་ནས་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ཧ་ལས་པའི་ཁག་པོ་ཆགས་ཡོད་པ་མ་ཟད། བོད་ནང་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་ཁྲིམས་མེད་ལུགས་མེད་ཀྱིས་འཛིན་བཟུང་བྱེད་བཞིན་ཡོད་པ་གསུངས་གནང་སོང་། These hearings are a boost to the indomitable spirit of the Tibetans inside སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་ཉན་ཞིབ་ཐོག་དྲ་ལམ་བརྒྱུད་མཉམ་ཞུགས་གནང་ཡོད་པ་དང་། ཁོང་གིས་ད་རེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ནས་བོད་དོན་དང་འབྲེལ་ཉན་ཞིབ་འདི་ལྟ་བུ་གོ་སྒྲིག་གནང་བ་འདི་ཡིས་བོད་ནང་གི་བོད་མིའི་ཆོད་སེམས་ཀྱི་ནུས་པ་ཆེ་རུ་གཏོང་གི་ཡོད་པ་མ་ཟད། ཡང་བཙན་བྱོལ་ནང་གི་བོད་མི་ཚོར་སེམས་ཤུགས་འཕར་མ་ཞིག་སྐྱེད་ཐུབ་པའི་བརྒྱུད་ལམ་ཞིག་ཆགས་ཡོད་པ་གསུངས་གནང་སོང་། དེ་བཞིན་ཁོང་གིས་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་རྒྱབ་སྐྱོར་འོག་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་དེ་རྒྱབ་སྐྱོར་ཐོབ་ཚེ། བོད་ནང་ཞི་བདེ་ཡོང་ངེས་ཡིན་པ་དང་། ཁྲིམས་འཆར་གསར་བ་དེ་གཏན་འབེབས་ཡོང་བའི་རེ་བ་གནང་གི་ཡོད་གསུངས་གནང་སོང་། དེ་བཞིན་ཐེངས་འདིའི་ཉན་ཞིབ་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་ལགས་དང་། བོད་དོན་ལས་འགུལ་ཁང་གི་ངེས་སྟོན་པ་ལྷ་སྒྲོན་བཀྲས་མཐོང་ལགས། ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ནས་ཀྱང་མཉམ་ཞུགས་གནང་སོང་། འདི་ནས་འདས་པའི་གི་ལོ་10་ནང་ལོགས་དེ་ལ་ད་གང་ལྟར་རྒྱ་ནག་གཞུང་འདི་སྟོབས་ཆེ་རུ་ཕྱིན། དཔལ་འབྱོར་ཤུགས་ཆེ་རུ་ཕྱིན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ནས་ཚོང་ལས་ཁང་ཆེན་པོ་དེ་གས་དེ་དང་གཞུང་མང་པོ་ཅིག་གིས་རྒྱ་ནག་གཞུང་མཉམ་དུ་ལ་ད་ཅིག་འབྲེལ་བ་བྱས་དཔེ་ལེགས་བཤད་ཡོད་རོགས། ད་དེ་འདྲས་ཀྱི་དེ་ལག་པ་བཏང་བྱས་འགྲོ་བསྡད་དུས་ཙམ་པ་ལ། གནས་སྐབས་ལོ་10་གི་རིང་ག་ལ་བོད་ཟེར་དུས་ཙམ་པ་གནད་དོན་དེ་འཇམ་ཐིང་ངེ་ཆགས་ཡ་ཡོད་རོགས། སུ་གང་གིས་གོ་ཡས་མེད་ཀྱི་རོགས། ཨ་ལས་བོད་ཀྱི་གནད་དོན་ད་ཕལ་ཆེར་འགྲིག་ཚར་བ་ཡིན་ས་རེད། སྒོ་བརྒྱབ་ཚར་ཡིན་ས་རེད་བསམ་ཡས་དེ་འདྲས་བཟོས་སོང་བ། འདི་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་གི་ཐོག་ནས་བཟོས་ཡོད་རེད་བ། ད་ད་ལྟའི་ཆ་ལ་ང་རང་ཚོ་བོད་ཀྱི་གནད་དོན་འདི་བསྐྱར་དུ་ཡར་བསླང་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བསླང་དགོས་ཀྱི་འདུག་ལབ་བྱས། ང་ཚོ་བོད་པའི་ལབ་པ་གཅིག་པོ་མ་ཡིན་པ་ཨ་རིའི་གྲོས་ཚོགས་རང་ནས་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱས་ནས་རེད་བ། ཨ་ནི་ད་ལྟ་གྲོས་ཚོགས་ཀྱི་ནང་ལོགས་ལ་Resolving Tibet ཟེར་ཡས་ཀྱི་བིལ་ཞིག་ཡོད་རེད་བ། འདི་དཔེ་མ་སྲིད་པའི་གི་ནུས་པ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ཡར་ཤུགས་ཆེ་རུ་བཏང་ཡས་དང་། ད་འདི་གྲོས་ཚོགས་ཀྱི་ནང་ལོགས་ལ་ཡར་ཐར་ཐུབ་པ་བྱེད་ཡས་ལ་སོགས་པ་དེ་འདྲས་ཀྱི་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་ལྟ་དུས་ཚོད་འདི་བོད་པའི་འཐབ་རྩོད་འདི་ཤུགས་ཆེ་རུ་བཏང་ཡས་ཀྱི་དུས་ཚོད་ཅིག་རྒྱལ་སྤྱིའི་ནང་ལོགས་ཤུགས་ཆེ་རུ་བཏང་ཡས་དུས་ཚོད་ཅིག་བྱས། ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ཅིག་བོད་པའི་གི་མི་ཐོག་ཁོ་ར་བརྗེ་པོ་ཐེབས་བྱས། བོད་པའི་གི་ལོ་ཆུང་བ་ཚང་མ་ད་གཞུང་གིས་ཕར་ལེན་བྱས་བྱས་རྒྱ་མི་ལ་ཕར་བསྒྱུར་ཡས་ཀྱི་ལས་ཀ་ཅིག་འགྲོ་བཞིན་པ་རེད་བ། འདི་ལས་འགུལ་འདི་མཚམས་འཇོག་ག་འདྲས་བྱེད་དགོས་ཀྱི་འདུག་བཀག་འགོག་ག་འདྲས་བྱེད་དགོས་ཀྱི་འདུག་གང་ལྟར་བོད་ཕྱི་ནང་གཉིས་ཀ་གི་ཆེད་དུ་བོད་པའི་འཐབ་རྩོད་འདི་ད་ཁ་ཕྱོགས་གསར་པ་ཅིག་ལ་ཟེར་ནའི་རེད། ཡང་མིན་ན་ཤུགས་ཆེ་རུ་བཏང་ཡས་ཀྱི་དུས་ཚོད་བཟང་པོ་ཅིག་ལ་ངས་དེ་འདྲ་འདྲ་བོ་ཅིག་མཐོང་སོང་། གཞི་རྩའི་སྤྱི་ཟླ་3་པའི་ཚེས་27་དང་28་བཅས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་150་ལྷག་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དང་། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་གཙོ་བོ་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ཨ་མི་རི་ཀའི་གྲོས་ཚོགས་ནས་གང་མགྱོགས་གཏན་འབེབས་ཡོང་བའི་རེ་སྐུལ་གནང་བཞིན་ཡོད་པ་རེད་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡང་ཕྱི་ཚེས་28་ཀྱི་ཕྱི་དྲོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ཨ་རིའི་གྲོས་ཚོགས་འོག་མར་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཆེད་འདོན་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་དང་མའི་ཁལ་མེ་ཁོལ་ལགས་རྣམ་གཉིས་དང་། ཡང་གྲོས་ཚོགས་གོང་མར་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ཆེད་འདོན་གནང་མཁན་གྲོས་ཚོགས་འཐུས་མི་ཊོཌ་ཡང་ལགས་དང་ཇེཕ་མར་ཀི་ལི་ལགས་གཉིས་བཅས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་བཞི་པོ་ཆེད་ཕེབས་ཀྱིས་ཁྲིམས་འཆར་དེ་ཉིད་གཏན་འབེབས་གནང་རྒྱུར་ཤུགས་སྣོན་རྒྱག་རྒྱུ་ཡིན་སྐོར་གསུངས་པ་དང་། བོད་ཀྱི་གནད་དོན་དེ་ནི་ད་བར་སེལ་མ་ཐུབ་པའི་བོད་རྒྱའི་དཀའ་རྙོག་ཅིག་ལས་རྒྱ་ནག་གི་ནང་སྲིད་གནད་དོན་ཞིག་རྩ་བ་ནས་མ་རེད་ཅེས་གསུངས་གནང་སོང་། ཡང་འདི་ག་རླུང་འཕྲིན་ཁང་ནས་བོད་དོན་ཞུ་གཏུག་ལས་འགུལ་ཆེད་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ནས་ཕེབས་པའི་བོད་མི་ཁག་ཅིག་ལ་ཐེངས་འདིའི་ཞུ་གཏུག་ལས་འགུལ་སྤྱི་ཡོངས་དང་། དེ་བཞིན་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་གསར་པ་དེའི་གལ་གནད་སྐོར་བཀའ་འདྲི་ཞུས་སྐབས་ཁོང་རྣམས་ཀྱིས་དགོངས་ཚུལ་འདི་ལྟར་འགྲེལ་བརྗོད་གནང་གི་འདུག་ད་ལྟའི་གི་ཁྲིམས་འཆར་དེ་དམིགས་བསལ་གྱི་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ག་ཅི་ལབ་ན་རྒྱལ་ཁབ་མང་པོ་ཅིག་ལྷག་པར་དུ་ཨ་རིའི་གཞུང་གི་ངོས་ནས་རྒྱ་ནག་ལ་ཡ་ད་ཅིག་ ཚོང་གི་ཐོག་ནས་ནས་འགྲོ་བ་མིའི་ཐོབ་ཐང་གི་གནོན་ཤུགས་སྤྲད་ཡས་ཀྱི་དུས་ཚོད་ཅིག་གནད་འགག་ཆེན་པོ་ཅིག་སྐབས་ལ་ཡང་ང་རང་ཚོ་གི་ད་གྲོས་ཚོགས་གོང་འོག་གཉིས་ལ་ཡང་ང་ཚོ་ཁྲིམས་འཆར་དེ་བཏོན་ཐུབ་པ་དེ། དེ་ཡང་གྲོས་ཚོགས་གོང་འོག་འཐུས་མི་གི་ཕྱོགས་གཉིས་ཀའི་གི་རྒྱབ་སྐྱོར་ཤུགས་ཆེན་པོ་གི་ཐོག་ནས་ད་དེ་རིང་དེ་ང་ཚོ་གསར་འགོད་གསལ་བསྒྲགས་ཀྱི་ཐོག་ནས་ད་ཅིག་སྤེལ་ཐུབ་པ་དེ་དཔེ་མི་སྲིད་ཀྱི་ངས་གནད་འགག་ཆེན་པོ་མཐོང་སོང་ལ། དེ་རིང་དེ་ཡང་ང་རང་ཚོ་ཞུ་གཏུག་ལས་འགུལ་འདི་ནང་ལ་ཡང་ན་གཞོན་མང་པོ་ཅིག་མཉམ་ཞུགས་གནང་བྱས། ཚོགས་འདུའི་སྐབས་ལ་ཡིན་པས་ནས་གཞོན་སྐྱེས་རྣམ་པ་ཚོ་གི་ཡིན་པས་ནས་བོད་པའི་གི་གནད་དོན་ཐོག་ལ་ཡང་ཞུ་གཏུག་སྤེལ་དུས་ཨ་ནི་ང་རང་ཡིན་ནས་ཚོར་བ་དཔེ་མི་སྲིད་ཀྱི་རྣོན་པོ་འདྲ་ཅིག་བྱུང་སོང་། དེང་སང་དུས་ཚོད་དེ་ཧང་སང་གལ་ཆེན་པོ་མཐོང་འདུག་ག་ཅི་ན་ན་ད་ལྟ་ཨ་རི་གི་དེ་foreign policy དང་ཚང་མ་ད་ལྟ་འགྱུར་བ་འགྲོ་གི་རེད། reappraisal ལབ་དང་reassessment བྱེད་དགོས་རེད། ད་ལྟ་རྒྱ་ནག་གི་ཞི་ཅིན་ཕིང་གི་གཞུང་གི་རྦད་དབང་ཆེན་པོ་ཟིན་ཡོད་ར། ཁོང་ཚོ་རྦད་དེ། ཨ་ནི་ཧོ་ཅི་ད་ལྟ་ཨ་རི་གི་foreign policy དེ་འགྱུར་བ་འགྲོ་གི་རེད། ད་ལྟ་དེ་ད་ལྟ་bill དེ་ད་ལྟ་གཞི་ནས་གསར་པ་ར་ཞིག་རེད། ཨ་ནི་མགྱོགས་པོ་ག་རེ་ཁྲིམས་ཆགས་ཡ་གི་རེ་བ་ཆེན་པོ་འདུག་ག་རེ་དེ་bipartisan support འདུག་ག་རེ་ཨ་རི་གྲོས་ཚོགས་party གཉིས་ཆ་གི་རྒྱབ་སྐྱོར་ཤུགས་ཆེན་པོ་འདུག་གསུང་ཡ་ཡིན། ཨ་ནི་མགྱོགས་པོ་དེ་pass བྱ་ཡ་གི་རེ་བ་འདུག་ད་ད་ལྟ་ཡོང་རྒྱུ་གི་ཁྲིམས་འཆར་གཉིས་འདི་ཡིན་པ་ཡིན་ན། ཨ་ནི་སྔོན་མའི་གི་ཁྲིམས་འཆར་འདིའི་སྒང་ལ་ཡ་གནས་ཚུལ་གནད་དོན་གལ་ཆེ་ཁ་ཤས་ཅིག་ཁ་སྣོན་བྱས་འདི་འདྲས་བྱས་ནས། ཨ་ནི་ད་ལན་འདི་ཨ་ནི་ཅིག་ད་དཔེ་མི་སྲིད་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱི་ཐོག་ནས་ཁྲིམས་འཆར་འདུག་ཟེར་ནས་ཨ་ནི་གཏན་འབེབས་ཡོང་གི་རེ་བ་བྱེད་ཀྱི་ཡོད་པ་དང་། ཨ་ནི་ཚོགས་པ་ཡིན་པ་ཡིན་ན་ཨ་ནི་དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ཐོག་ནས་ཨ་ནི་འདུག་བྱས་ཡིན་པ་འདི་ཨ་ནི་དཔེ་མི་སྲིད་པའི་གཏམ་བཟང་པོ་ཅིག་བྱུང་སོང་། ང་རང་ཡིན་ན་ཨ་ནི་ད་ལན་འདུག་ཟེར་ནས་བཅར་ཡའི་གོ་སྐབས་རག་པ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་མི་རི་ཀའི་གྲོས་ཚོགས་མདུན་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན།